རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཉེ་ཆར་བོད་ཀྱི་ཚོང་པ་ཁམས་རིན་ཆེན་ལགས་ཀྱིས་རྒྱ་ནག་གི་མགྱོགས་འཕྲིན་བཟོ་ལས་ཁང་གིས་བོད་མི་རིགས་ལ་མི་རིགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་། བོད་ཀྱི་སྐད་དང་ཡི་གེ་བཀག་སྡོམ་བྱེད་བཞིན་པ། ལྷག་པར་དུ་རྒྱ་སྐད་དང་རྒྱ་ཡིག་མི་ཤེས་མཁན་གྱི་བོད་མི་རོང་འབྲོག་མང་ཚོགས་ལ་མཐོང་ཆུང་དང་ཉེས་ཆད་མྱོང་གི་ཡོད་པ་ལ་སོགས་པའི་སྐོར་ནས། བོད་སྐད་དང་རྒྱ་སྐད་གཉིས་ཆ་གི་ནང་ནས་དྲ་ལམ་དུ་ཞུ་གཏུག་གི་བརྙན་པར་ཞིག་འགྲེམས་སྤེལ་བྱས་ཡོད་པ་དེ་ཕལ་ཆེར་མི་མང་པོ་ཞིག་གིས་མཐོང་ཡོད་ཤག་རེད། དེ་བཞིན་ཟླ་བ་འདིའི་ཚེས་14གི་ཉིན་ལ་ཁམས་རིན་ཆེན་ལགས་ཀྱིས་བསྐྱར་དུ་ཐད་གཏོང་བྱེད་བཞིན་པའི་སྐབས་སུ། མི་གྲངས་ཁྲི་ཚོ་མང་པོ་ཡོད་ཀྱང་། ཁོང་གི་ཐད་གཏོང་དེ་གློ་བུར་དུ་རྒྱ་ནག་གཞུང་གིས་སྒོ་བརྒྱབ་ཡོད་པ་མ་ཟད། ཡང་མི་གྲངས་ཁྲི་ཚོ་མང་པོས་རྗེས་འདེད་བྱས་ཡོད་སའི་ཁོང་གི་མགྱོགས་འཕྲིན་གྱི་དྲ་བྱང་དེ་ཡང་བཀག་སྡོམ་བྱས་ཡོད་འདུག་ད་ལྟའི་ཆར་མི་མང་པོ་ཅིག་གིས་ཁམས་རིན་ཆེན་ལགས་ཀྱི་བདེ་འཇགས་ལ་བློ་འཚབ་བྱེད་བཞིན་པ་དང་། ལྷག་པར་དུ་ཁོང་གི་ཚོང་ལས་ལ་འགག་རྐྱེན་འཕྲད་སྲིད་པ་ལ་སོགས་པར་སེམས་ཁྲལ་བྱེད་ཀྱི་འདུག 你好，快手官方的相关领导，我叫康仁清。永志开来公司的འགོ་ཁྲིད་རྣམ་པ། ཁྱེད་ཚོ་བདེ་མོ། ངའི་མིང་ལ་康仁清ཟེར། 我们很多藏族人认为，北京快手科技有限公司存在典型的民族歧视现象。 ང་ཚོ་གྲངས་ཉུང་མི་རིགས་བོད་མི་ཡི་བསམ་ཚུལ་ལ། པེ་ཅིན་མགྱོགས་འཕྲིན་ཚད་ཡོད་ཀུང་སི་གིས་བོད་མི་རིགས་ལ་མཐོང་ཆུང་བྱེད་བཞིན་པའི་སྣང་ཚུལ་འདུག་མ་ཚད་ང་ཚོ་བོད་མི་ཡིས་བརྗོད་པའི་བརྙན་ཐུང་ནང་དུ་བོད་སྐད་རེ་གཉིས་ཤོད་རྒྱུ་དང་། ཡང་ན་བོད་ཡིག་རེ་གཉིས་འབྲི་དུས་བརྙན་ཐུང་དེ་བཀོལ་མི་ཆོག་པ་དང་། གལ་སྲིད་བཀོལ་ཆོག་ན་གཞི་རྩའི་ཐོག་ནས་བཀག་སྡོམ་བྱས་པ་དང་། ཡང་ན་ཁྱོད་ཚོའི་མགྱོགས་འཕྲིན་ཚད་ཡོད་ཀུང་སི་ཡིས་བརྙན་ཐུང་དེ་སྣོག་ཤོར་རྗེས་ཁྱེད་ཚོའི་ལས་ཁུངས་ལ་རེ་ཞུ་བྱ་དུས་རེ་ཞུ་ལ་གྲོས་མཐུན་མེད་པ། ཁྱེད་ཚོས་ངེད་ཅག་གི་བརྙན་ཐུང་དེ་དག་སྣོག་ཤོར་བ་མ་ཟད། ང་ཚོ་ལ་ཞྭ་མོ་ནག་པོ་ཅིག་བསྐོན་ནས་བསྙད་དེ་སྒྲིག་འགལ་རེད་འདུག་ཞེས། ད་ལྟའི་དུས་ཚོད་ལ་མི་རྣམས་སྔོན་མ་ནང་བཞིན་གྱི་རྒྱལ་ཁབ་གང་རུང་ཞིག་ལ་ཡུལ་སྐོར་དུ་འགྲོ་དགོས་ན། གཞུང་ཚབ་ཁང་ལ་འགྲོ་མ་དགོས་པ་བཅས་དྲ་རྒྱའི་བརྒྱུད་ལམ་དུ་e-visaའམ་ཐོངས་མཆན་ཡིག་ཆ་དེ་ཞུ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་པ་ཚོ་གལ་ཏེ་རྒྱ་གར་གྱི་ནང་ལ་འགྲོ་འདོད་ཡོད་ན། e-visaའམ་དྲ་ལམ་ནས་ཐོངས་མཆན་ཡིག་ཆ་དེ་ཞུ་བའི་སྐབས་སུ་དོ་སྣང་བྱེད་དགོས་པ་གང་ཡོད་མེད་ཀྱི་སྐོར་ནས། ལྡི་ལིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས་འགྲེལ་བརྗོད་ཅིག་གནང་འདུག་པ་སི་པོར་མེད་པ་བྱས་travel document བསྣམས་བྱས་ཕེབས་མཁན་རིགས་ཅིག་འདུག་ད་ཛ་དྲག་གི་མ་དཔེ་རང་དཔེ་ཆགས་བྱས་དེའི་རིགས་དེ་ཨ་ནི་e-visa ཞུས་ནས་ཕེབས་མཁན་དེ་འདྲ་བྱུང་སོང་། དེ་དཀའ་ངལ་ཆེན་པོ་ཅིག་རེད་ཤག e-visa ཞུ་ཡས་རང་གི་ཆ་རྐྱེན་གཙོ་བོ་དེ་ཨ་ནི་པ་སི་པོར་རང་དགོས་ཀྱི་ཡོད་རེད། པ་སི་པོར་ངོ་མ་མེད་ན་ཡོང་གི་ཡོད་མ་རེད་དེ། ཨ་ནི་དེ་computer system ནང་ལ་automatic ཡིན་དུས་travel document དེ་scan བྱས་ཡར་བཏང་བྱས་དེའི་སྒང་ལ་e-visa སྤྲད་ཡོད་པའི་དབང་བཏང་པ་ཡིན་ནའི། ཨ་ནི་གཅིག་ནས་དེ་རྒྱ་གར་ནང་ལ་བབས་ཡས་ལ་ངོས་ལེན་དང་immigration ཐོག་ནས་དེ་ངོས་འཛིན་གནང་གི་མི་འདུག་བོད་ནང་གི་གནས་ཚུལ་ལ་དོ་སྣང་བྱེད་མཁན་ཅིག་ཡིན་ན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་རྒྱ་བོད་དབྱིན་གསུམ་གྱི་དྲ་ཚིགས་དེ་ཚོ་ལ་རྒྱུན་དུ་ནས་ལྟ་གི་ཡོད་ཤག་རེད། ད་ལྟའི་ཆར་དྲ་ཚིགས་དེ་ཚོ་སྒོ་བརྒྱབ་ཡོད་པ་དང་། ལྟེ་གནས་ཁང་དེ་ཡིས་གསལ་བསྒྲགས་ཤིག་བསྐྱངས་འདུག་ལྟེ་གནས་ཁང་དེ་ཡིས་དྲ་ཚིགས་རྣམས་ལ་གསར་སྒྱུར་དང་ཁ་སྣོན་བྱེད་བཞིན་པ་ལ་བརྟེན་ནས། དྲ་ཚིགས་རྙིང་པ་དེ་རེ་ཞིག་སྒོ་བརྒྱབ་ཡོད་པ་དང་། དྲ་ཚིགས་གསར་བ་སྒོ་འབྱེད་མ་བྱས་བར་དུ་ལྟེ་གནས་ཁང་འདི་ལ་འབྲེལ་བ་བྱེད་དགོས་ཚེ། ཁོང་ཚོའི་TCHRD ཞེས་པའི་Instagram དང་ངོ་དེབ་ལ་སོགས་སུ་ཕེབས་པ་ཡིན་ན། གློག་འཕྲིན་དང་ཁ་པར་ཨང་གྲངས་སོགས་མཁོ་སྤྲོད་གནང་འདུག་དུས་རབས་གསར་བ་ལ་བརྡ་འཕྲིན་དང་འཕྲུལ་ཆས་དར་ནས་བོད་ཀྱི་སྐད་ཡིག་གི་ནང་དུ་ཡང་ཐ་སྙད་གསར་བ་མང་པོ་ཅིག་ཡོང་གི་ཡོད་པ་དང་། བོད་ཀྱི་བརྡ་འཕྲིན་མིང་མཛོད་དམ་Tibetan IT Dictionary ཞེས་པའི་ཁ་པར་གྱི་ཚིག་མཛོད་སྐོར་ཆས་ཅིག་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་ལྟ་བུའི་སྐོར་ཆས་ཉོ་ས་ལ་Tibetan IT Dictionary ཞེས་བྲིས་ཏེ་ཕབ་ལེན་བྱེད་ཐུབ་ཀྱི་འདུག་འདིའི་ནང་ལ་འཕྲུལ་རིག་ལག་རྩལ་ཐད་ཀྱི་ཐ་སྙད་གསར་བ་མང་པོ་ཡོད་པ་དང་། བོད་རྒྱ་དབྱིན་གསུམ་ཕན་ཚུན་གྱི་ནང་ལ་བསྒྱུར་འདུག་ཐ་སྙད་ཁ་ཤས་དཔེར་ན། ཁེ་ལས་ཁང་ངམ་ཀམ་པ་ནི་ལྟ་བུ་ལ་རྒྱ་ཡིག་གི་སྒྲ་སྒྱུར་བྱས་ཏེ་བོད་ཡིག་གི་ནང་ལ་ཀུང་སི་ལྟ་བུ་བསྒྱུར་འདུག་མོད། ཡིན་ན་ཡང་འཕྲུལ་རིག་དང་བརྡ་འཕྲིན་ནང་གི་ཐ་སྙད་གསར་བ་གཞན་མང་པོ་ཡང་འདུག་བརྡ་འཕྲིན་དང་འཕྲུལ་རིག་གི་ཆེད་ལས་ཐ་སྙད་གསར་བ་བཟོ་རྒྱུ་ཡིན་ན་ཟུར་ལྟ་བྱེད་སའི་རྒྱུ་ཆ་མང་པོ་ཅིག་འདུག་ད་ལྟའི་དུས་ཚོད་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་དུས་རྣམས་ཐད་གཏོང་བྱས་ཏེ་ཡང་ལོ་ཁ་ཤས་འགྲོ་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཐད་གཏོང་དེ་ཚོས་བོད་ཀྱི་སྤྱི་ཚོགས་ནང་ལ་དགེ་སྐྱོན་གང་འཁྱེར་ཡོང་གི་ཡོད་མེད་ཐད་ལ། རྒྱུན་དུ་ནས་བརྒྱུད་ལམ་ཁག་ལ་སྐད་ཆ་བཤད་བསྡད་མཁན་དེ་འདྲ་མ་ཡིན་པའི་བོད་མི་དཀྱུས་མ་ཁག་ཅིག་གི་བསམ་ཚུལ་ཕྱོགས་བསྒྲིགས་བྱས་ཡོད། ངའི་བསམ་ཚུལ་ལ། ལའིབ་བཏང་ན་ཡག་པོ་འདུག་ག་རེ་ལབ་ན་གྲོས་ཚོགས་ནང་ལོགས་ག་རེ་བྱུང་བ་དེ་དངོས་བྱས་ན་མི་མང་རྣམ་པ་ཚོ་གིས་ད་ག་ལབ་དགོས་ལབ་ན་ག་རེ་བྱུང་བ་དེ་ང་ཚོ་ཧ་གོ་གི་མེད་ལབ་དགོས་མཚམས་མཚམས་ཡོད་ཨ། ང་ཚོ་ཧ་གོ་ན་ཡག་པོ་འདུག་ད་ལའིབ་བཏང་ན་ཨ་ནི་ཧ་གོ་གི་ར། ནང་ལོགས་ག་འདྲ་ཡིན་པ་transparent ཡོང་གི་ར། གཞུང་ནང་ལོགས་ག་རེ་བྱེད་ཀྱི་ཡོད་མེད། སྤྱི་འཐུས་ནང་ཚོགས་འདུ་ག་རེ་ཚོགས་ཡོད་མེད། ཁོ་རང་ཚོས་argue ག་རེ་བྱེད་ཡོད་མེད་ཚང་མ་transparent མཐོང་ན་མི་མང་རྣམ་པ་ཚོ་ཧ་གོ་གི་ར། དེ་ངས་ཡག་པོ་མཐོང་གི་འདུག་ཉི་མ་ཐོག་ལ་ཡིན་ན་དངོས་གནས་འོ་སོ་སོའི་ངོས་ནས་ད་དུ་གལ་ཆེན་པོ་འགྲོ་བརྩི་ཡོད་ར། ད་ང་ཚོ་བོད་གཞུང་ག་འདྲས་ག་འདྲས་བྱེད་ཀྱི་མེད་དེ་ཧ་གོ་ཡ་གལ་ཆེན་པོ་ར། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། ད་ཉི་མ་ཐོག་ལྟ་དུས་དེ་བྲོ་བ་འགྲོ་ཞིག་འདུག་ད་དེང་སང་གི་གྲོས་ཚོགས་དེ་ལྟ་དུས་ཨ་ནི་ལྟ་བ་ཡིན་ན་སོ་སོ་ཁ་རེ་ད་རླུང་ལངས་རོགས་འགྲོ། ཁོང་ཁྲོ་ཟ་རོགས་འགྲོ་ཡ། དེ་ཅིག་comment ད་ལྟ་བ་ལ་ཆེ་བྱེད་མཁན་དེ་ཚོ་གི་ད་ཁྱད་མཚར་དེ་འདྲ་བྲིས་འདུག་མང་པོ་ཞེ་པོ་ཞིག་འདུག་དེ་འདྲ་བྲིས་མཁན། ཨ་ནི་འོ་འདི་ད་དེང་སང་ད་འདི་ལྟ་ག་ཅིག་འདོད་པ་ལིང་མི་འདུག་ར། ཨ་ནི་འདུག་ས་ན་གནས་སྟངས་ད་ལྟ་དུས་ཚོད་འགྲོ་ཡིན་ན་ད་འདི་ལའིབ་མ་བཏང་ན་ཡག་ག་འདུག་བསམ་གི་འདུག་ད་ བཏང་བ་ཡིན་ན་གལ་སྲིད་ཡང་འདི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཆགས་ཡག་གི་ཉེན་ཁ་ཚ་པོ་འདུག་ངས་ནི་ཡོད་ཡོད་པ་བྱས་འདི་སྒང་ལ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཚ་པོ་འདུག་བསམ། གྲོས་ཚོགས་ཐད་གཏོང་བཏང་ཡས་འདི་བཏང་ན་ཡག་པོ་འདུག་ཨ་ནི་བཏང་ད་ཅི་འདི་ན་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་འགྲོ་སྟངས་ཀྱི་སྒྲོམ་གཞི་ཅིག་ཡོད་ར། འོ་འདི་ཚོ་ང་ཚོ་ཕྱི་གསལ་ནང་གསལ་འདྲ་བོ་ཆགས། མང་ཚོགས་གོ་རྟོགས་ཡར་རྒྱས་འགྲོ་གི་རེད། འདི་གི་བཏང་ན་ཡག་པོ་འདུག་གལ་སྲིད་མ་བཏང་པ་ཡིན་ན་ང་ཚོ་གི་བཙན་བྱོལ་བོད་གཞུང་གི་ད་ཅིག་འགྲོ་སྟངས་དང་ཨ་ནི་སྒྲོམ་གཞི་འདི་གི་འགྲོ་ལུགས་ཆ་ཚང་ང་ཚོ་ཤེས་ཀྱི་མི་འདུག་ཨ་ནི་འདི་གི་གང་ཡིན་ཟེར་ན། བཙན་བྱོལ་བོད་གཞུང་གི་ཕྱོགས་ནས་གོ་རྟོགས་ཡར་རྒྱས་གང་དང་གང་ཡིན་པ་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་གོ་རྟོགས་དེ་ཚོ་ཡར་འགྲོ་ཡ་ལ་ཨ་ནི་སྒོ་འདྲ་བོ་བརྒྱབ་བསྡད་ཀྱི་འདུག་དེ་ཡིན་ད་ཅི་དེ་ནས་གྲོས་ཚོགས་ཀྱི་ཨ་ནི་དེ་ག་རེ་ཟ་དེ་ཚོགས་འདུའི་ནང་ཨ་ནི་དེ་ཐད་གཏོང་བཏང་ན་དཔེ་ཡག་པོ་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་ས་ནས་པོ་ཏཱ་ལའི་མདུན་ཐང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚེ་དབང་ནོར་བུ་ལགས་ཀྱི་གཞས་རྩམ་པ་ཞེས་པ་དེ་ལས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ང་རང་མི་ཡི་ལུས་པོ་མཉེན་མོ་ཐོན་ནས། ང་རང་འོ་མ་འཐུང་བའི་སྦུ་གུ་ཐོན་ནས། ཁྱེད་ཀྱི་རིགས་ཀྱི་བདེན་པ་ང་ལ་གསུང་རྒྱུ་གནང་། ད་ལྟ་ང་རང་ཆེ་བ་ཆགས་པའི་དུས་ལ། གསེར་རི་གནམ་མི་གནམ་དུ་སེམས་ཡོད་ཀྱང་། ཁྱེད་ཀྱི་ཁྲོ་བ་ནང་ན་ལ་མ་ཟད། ལུས་སྟོབས་དེ་ཁྱེད་ཀྱི་འཇིག་བྱུང་། སེམས་ཤུགས་དེ་ཁྱེད་ཀྱི་ནང་བྱུང་། ངས་མི་ཟེར་བ་དེ་ཅི་ཚང་མ་ཁྱེད་ཀྱི་ནང་བྱུང་། ཁྱེད་ལས་ཆུང་ཆུང་བ་མེད། ཡ་རི་ལོ་ཡ་རི་ལོ་ཡ་རི་ལོ། གངས་རི་དཀར་པོ་ཐོན་ལོ་ཁྱེད་དང་ཆ་རེད། ཁ་ར་དཀར་པོ་ཐོན་ལོ་ཁྱེད་དང་ཆ་རེད། ང་ཚོ་བོད་མི་སེམས་པ་ཁྱེད་དང་ཆ་རེད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།